Good morning བྱང་ཆུབ། ད་ད་རིང་ང་ཚོ་day2་དེ་ད་ལྟ་trip New York ང་ཚོ་སླེབས་རྒྱུ་དེ་གི་ད་ད་རིང་Flushing་ལ་བྱང་ཆུབ་ལ་དངོས་གནས་makeover་བཟོ་ཡ་ཡིན་ཟེར། ད་ཕལ་ཆེར་ང་ཚང་མ་makeover་བཟོ་ཡ་ཡིན་རོ། དང་པོ་བྱང་ཆུབ་ལ་ལྟོས་དང་ཁོ་སྐྲ་ག་འདྲས་རེད་སྐྲ། ད་ངའི་སྐྲ་འདི་ལ་ལོ་2་གཏུབ་ཡོད་མ་རེད་ནས། ཉི་མ་ཉི་མ་Montreal་ལ་ཅིག་བཟོས་རེད། ཨ་ལེ། ཡིན་ནའང་ལོ་2-3་འགྲོ་རེད་ད། Wow། ཤེས་སོང་། སྐྲ་འདི་གམ་ཆེ་ད། Oh wow, yeah, yeah, ཡུན་རིང་པོ་བྱས་ཤག་ཡ། སྐྲ་འདི་ཡ་ཉི་མ་རྟག་པར་བཤད་དེ་དཀའ་ལས་འདུག་འོ་ཅིག་ད་ང་ཏིས་ཐུན་ཐུན་གཏུབ་དགོས་སོང་ཟེར། ཨ་ལེ། ད་ངའི་ཕོན་ནང་ཚེ་བ་ཡ། ཕོན་ནང་ད་ཡོད་ཉིན་བརྗོད་ཨེ་འདྲ་ཆ་གི་ན་ཧ་མ་སི། དེ་མ་ཕོན་ནང་ད་དེ་ཡིན་ཕོན་ནང་དེ་ཡིན་གྱི་ད་མོ་ཌེལ་བུ་མོ་དེ་འདྲས། མོ་ཌེལ་ད་རེད། ཨ་ནི་གཅིག་ག་ཁོ་ཚོ་ཤང་ཤང་བཟོས་ར། ད་ངེད་ཀྱི་ཨེ་འདྲ་འགྲོ་བཟོས་ཡ་སྐད་ཆ་རེད། ད། ཨེ་འདྲ་ལིག་ད་མ་ར། Oh wow, དེ་ད་ཧི་རོ་ནི་འགྲོ་ཆགས་ད་ཡ། ད་ཨེ་འདྲ་འགྲོ་ད་ལིག་མ་ར། ད་ངེད་ཀྱི་ད་ཁོ་ཚོ་ད་ལ། སི་ཊལ་དེ་རོ་སྙིང་རྗེ་པོ་འདུག་ད། ཨ་ལེ་ལེ་ཡར་མང་པོ་ད། ལེ་ཡར་འགྲོ། That's nice. Okay. ཡང་ང་འདི་གམ་བཞག་ཡིན་པ་པད་ཆུང་ཆུང་གཏུབ་པ་མེད། ཨ་ལེ་ཡ་ཡ། Good, good, good. ད་ལྟ་འདི་before་ར། ཨ་ནི་ད་གཏུབ་ས་ན་ཨ་ནི་after་གཏོང་ར། ང་ཚོ་ཡ་ཡ་ཡ། Okay. ད་ནི་ད་ང་ཚོ་གསུམ་པ་དེ་དེ་ངའི་མེ་ཌམ་ལགས་ད་མོ་རང་ཡ། ངའི་མེ་ཌམ་ལགས་དངོས་གནས་གོང་ཆེན་རེད་ད། སྐྲ་ད་ག་རེ་ཡིན་ན་མོ་རང་ཡ། ད་རིང་མོ་རང་སྐྲ་དེ་ག་འདྲས་རེད་བཟོ་ཡ་གི་ད་འཆར་གཞི་འགྲོ་ཡོད་ར། ཁ་སང་ཉི་མ་བདེ་སྐྱོང་བཟོས་ཁྱོད་བཟོས་མེད་བ། དངོས་གནས་བྱས་ན་ར། ང་རང་དངོས་གནས་བྱས་ན་ང་ཀ་ལར་བཏང་དགོས་བསམས། ཨ་ལེ། ཀ་ལར་ད་ཏིས་ཅིག་ཕེ་ཌེ་འགྲོ་ཆགས་ཀྱི་འདུག་དེ་མ་ལུང་ལ་ཕེ་ཌེ་འགྲོ། འདུག་འདུག་འདུག་ད་ང་but then ད་ཡང་དེ་རིང་འཁྱམ་ག་ལས་ར་དུས་ཚོད་ཞེ་དྲག་མི་འདུག་ང་ཀ་ལར་བཏང་ན་ཡང་ཆུ་ཚོད་3-4་ད་ག་རང་འགོར་འགྲོ་ས་རེད། རེད་རེད་རེད། Waste of time ཆགས་ས་ར། རེད་རེད། ཁྱོད་རང་གཉིས་མང་པོ་སྒུག་དགོས་ཐུག་ར། རེད། So ང་རང་ཝར་མོན་ཊ་ནས་བཟོས་བཞག་ཡིན། དུས་ཚོད་ག་དུས་རང་ཡིན་ནའི་གཅིག་བྱས་ན་ང་ཚོས་trim བྱས་ཡིན། ཏིས་ཅིག་trim ཏིས་ཅིག་trim བྱས། ཨ་ནི་ཁ་ལ་ནི་དེ་མ་དེ་མང་པོ་འདུག་ཨ་ལེ། ཌར་ཊི་ག་ཅིག་མང་པོ་འདུག་གཞན་པ་ཞེ་དྲག་ཞེ་དྲག་མང་པོ་ད་བྱེད་དགོས་ཡ་མི་འདུག་རིང་པོ་ཞེ་དྲག་མི་འདུག་ད་ང་ད་ཞུ་ཞུ་ཆགས་མ་རེད། Maybe layer ཏིས་ཆགས་རེད། But this is my before. Special དངོས་གནས་བྱས་ན་དེ་རིང་special དེ་རིང་treat དེ་བྱང་ཆུབ་རེད། Makeover མིན་བྱང་ཆུབ་རེད་བ། དེ་རིང་ང་ཚོ་མོ་ག་པར་འགྲོ་གི་ལབ་ན་འགྲོ་གི་རེད། ད་Flushing འགྲོ་གི་ལ་འགྲོ་གི་རེད། ལ་ཕིང་ཟ་ག་འགྲོ། དང་ཤོད་སྐོར་ར་འགྲོ་རེད། པུ་ར་འགྲོ་ད། སྤུ་གུ་མེད་པ་འཁྱམ་ཡ་ར་རོ་འདི་རེད། མིན་མོ་རང་དེ་རིང་without སྤུ་གུ་རོ། But left right དང་འགྲོ་ད། ཡ་ཡ། རེད་རེད། Okay, okay. ཨ་ནི་མོ་འགྲོ་སྟངས་དེ་happy walk འགྲོ་གི་ད་ཅང་ཤོད་ན། ཡ། ཨ་ནི་པ་happy walk འདི་ཕྱིར། No, བྱང་ཆུབ། This is my happy walk. Real happy walk འདི་འགྲོ་རོ་ད། ང་ནི་འགྲོ་ལ། ཅང་ས་ཀི། འདི་ད་over བྱས། འདི་ད་ཨེ་ནི་ད་འཇིགས་མེད་ལ། Happy walk འདི་ར། ཨེ་ནི་འགྲོ་ཨེ་ནི་འགྲོ་ག་ནི། དེ་སེ་ང་ཀྱང་གཉིད་ལམ་གོ་གཉིད་ལམ། ཨ་མ་ཤོ་ཨ་ལེ་ཨེ་ནི་ད་འཇིགས་མེད་ལ། ཨ་གོ་མ་སོ། Yeah, yeah, let's go. ཞིམ་པོ་འདུག Oatmeal དང་དེ་པུ་ར་འདུག་དེ། ཧོ་ཊེལ་འོ་གཙང་མ་དེ། བེ་གལ་དང་དེ་པུ་ར། དེ་ནང་ལ་པུ་ར་དེ་རེད་ཤག་ད། Scramble དང་omelette, sandwich། འདི་ནང་ལ་ཡོད་དེ་རེད་ཤག Hotel breakfast included ནང་པེ་ཤ་big save རེད་ད། ཨ་ནི་ཤིང་ཏོག་སྒོ་ང་བྱས་juice བྱས་ཏེ། ཡང་དེ་ནས་coffee, decaf, regular coffee, hot water། ཡང་དེ་ལ་སྒོ་ནས་ཤིང་ཏོག་ཨ་ནི་སྤུ་གུ་ཡིན་ན་cereal འོ་མ། Good save རེད་ཤག breakfast། Breakfast མཉམ་དུ་ཡིན་ན་པེ་ཤ་big save རེད་དོ། Breakfast རེད། སྒོར་མོ་ག་ཚོད་རེད། 15-20ར། 15-20སྤྲད་པ་རེད། 60save། བྱང་ཆུབ་ཀྱི་English muffin sandwich ཟེར་ཟེར་ད། Nice. དེ་རིང་མོ་ཟ་སྟངས་ཁྱད་པར་ཅིག་འདུག་ཨ་ལེ། མདང་དགོང་sandwich ཅིག་ཟ་སོང་། cheese ད་པུ་ར་འདུག་ཨ། Too healthy. I mean too strong. དུ་བ་ལུམ་འདི་རྒྱག་སོང་། English sandwich རེད། ད་ངས་ཅིག་ཟ་བ་ད། ང་ཡང་འདི་དང་པོ་ཕྱི་རོ་ན། ཨོ་མ་དེ་དེ་ཐུག་པ་ཡོད་ཞིམ་པོ་འདུག་གི། ཚ་བོ་ཚ་བོ། ཁྱེད་ཀྱི་ཐུག་པ་བྲོ་བ་ག་འདྲ་འདུག་ཞིམ་པོ་དེ། Yeah, I know. Very busy. པེ་ཤ་ལ་པ་ཡ་ཁྲག་ཁྲག་དོ། མོ་11་Flushing གི་དེར་དང་མེ་སི་གི་མོལ་བ་དེ་ལ། ཐུག་པ་ཅིག་དང་པུ་ར་fresh འདུག་དོ། ཨ་མ་སི་པན་དེ་ཚོ་ཞིམ་པ་ཞིག་འདུག་ཨ་ལེ། Wow. ད་ཡ་མ་འོངས་པ་ཕ་ལ་ཤིང་ལ་སླེབས་ན་རོ་བོད་པ་ཚོ་ཞི་ཏུ་དེ་འདི་རེད་ད་ད་དེ། Hlanzoi Handmade Noodle། ཨ་གི་མིང་ལྷ་འཛོམས་འདྲ་ལ། Hlanzoi། གང་ཞིག་ག་རེ་ཡིན་ན་ད་ཡག་པོ་ལབ་ཐུབ་མ་ཡིན་ནའི་འོ་དེ་རེད་ཤག་ནུ་ཌལ་པུ་ར་ལག་པ་གི་བཟོ་གི་འདུག་འདུག་ཨ། ཡིན་ནའི་དེ་ཕ་ལ་ཤིང་གི་མོལ་དེ་རེད་འདུག་ད་མེ་སི་དང་དེ་ཚོ་ཡོད་ས་མོལ་གི་བ་ལ་རེད་འདུག་ཨ། ང་ཚོ་ཡང་ཁ་སང་ལ་སི་ཊི་ཊའིམ་ང་ཚོ་སླེབས་དུས་ཚེ་རིང་རྙེད་མ་སོང་། ཅོ་སངས་རྒྱས་དེ་ཅའི་ན་ཊའུན་སླེབས་ར་ཁོ་རང་རྒྱ་མི་རུ་ལྐོག་ཕོ་ཟིང་རོ་མི་འདུག་ད་ད་ད། དེ་རེད་རོ། དེ་ཡོད་ས་དེ་དེ་རེད་འདུག་ད། ཕ་ལ་ཤིང་གི་མེ་སི་དང་དེ་ཚོ་ཡོད་ས་གི་མོལ་བ་དེ་ལ། ལ་སི་ཡར་ང་ཚོ་ཚེ་རིང་རྙེད་མ་སོང་། དེ་ལ་མོལ་མིང་འཚོལ་དགོས་ཨ། མོལ་མིང་ཕྱི་ལོགས་དགོས། མོལ་མིང་ཕྱི་ལོགས་འཚོལ་དགོས་ར། ཡང་ཁྱོད་ཚོ་དེ་གྲོད་ཁོག་འོད་ཏོ་ཡང་རྒྱ་མི་ཁ་ལག་ཟ་སྙིང་མ་བྲོ་ན་ར། དེ་ཡང་བོད་པ་ཐུག་པ་འགྲོ་འདུག་ཨ་ནི་སི་པན་བརྗོད་ཡ་ལ་པིན་སི་པན་ཡོད་ཞུ་མོ། ད་དུང་ང་ནམ་རྒྱུན་ཨེ་རེད་ཐུག་པ་བཏུང་བཏུང་མེད་ད་ར་རྒྱ་མི་ག་ཞིག་དེ་ད་ད་ཆ་ག་ལ་པོ་ར་བཏུང་། I want this color, okay? No. No? No. What color? དཔེ་བྱས་ན་ཚོ་སེར་ཤེས་ལ། དེ། བསྟན་ས་ད། ད་ཟེར་ད་ད་པན་དེ་ཟེར་རོ། ཀ་ལར་ག་ད་ཀ་ལར་ཧའི་ལའིཊ་བྱས་མ་རོ། ཨ་ལེ། ནའིས། ཨ་ལེ་ད་ངེད་ཀྱི་རོ་ཕ་ལ་ཤིང་གི་ད་ལྟ་མོལ་ད་གི་དེ་མིང་འདི་རེད་ཤག་ར། New World Mall། འདི་མིང་ཧ་མ་གོ་ན་ཡང་མོལ་ད་གི་ང་ཚོ་ཞིབ་པ་ཅིག་ལ་ཁྲིད་རོགས་བྱེད་སོང་། New World Mall རེད་ཤག་ད་གི་ང་ཚོ་ཁ་ལག་ཟ་བྱེད་སོང་། ཝའོ་སྙིང་རྗེ་པོ་དཔེ་ཚ་ཚ་ཚ་རྒྱབ་ལོགས་དེ་འདྲ། ཨོ། ཀ་ལར་བཏང་རེད། ཨ་ལེ་དཔེ་ཡག་པོ་ཆགས་ཤག་ཡ། བཟོ་ལྟ་དཔེ་སྙིང་རྗེ་པོ་བཟོས་ཤག་ཝའོ། ཨོ། ག་ཚོད་འདུག་ཨ་ལེ་ཁྱོད་ད། ཨོ། ཡ། དཔེ་ཡག་པོ་འདུག་དཔེ་ཡག་པོ་ཆགས་ཤག་ད་ཁོ་གི་ཧའི་ལའིཊ་ཅིག་ནི་ཡག་ཡོད་ལ་ཟེར། ཨོ་ཁེ། ཨོ་ཁེ་ནི་ཧའི་ལའིཊ་བྷ་ལན་སི་ར། Good job. Can you do good highlight? ཡང་ཁྱོད་འདི་ཉོ་དགོས་སོང་ཆུ་ལ། ངོ་མ་འུ་འགྲོ་རྩི་ག་ལ་དེ། ངེད་ཀྱི་མེ་ཌམ་དངོས་གནས་ད་བཱཐ་རུམ་ནང་ལ་ད་ད་གི་ཕ་གི་མེག་ཨོ་ཝར་བྱས་ནས་སྐྲ་བཟོས་པུ་ར་བྱས་ནས་ད་ངས་ཅིག་སྟོན་ག་མོ་རང་དཔེ་དགའ་ཡིན་ས་རེད། ཡག་པོ་དཔེ་ཆགས་འདུག་ཟེར་ཏེ། ཝའོ། ནའིས། ཀ་ལར་དཔེ་སྙིང་རྗེ་པོ་བཏང་འདུག་ད། བཏང་ད། ཨོ། ཝའོ། ནའིས། ཨོ། མེག་ཨོ་ཝར་ཆགས་སོང་ང་། ལ་གི་ཀ་ལར་ག་ཚོད་བཏང་རེད། ཀ་ལར་དང་པོ་གཅིག་བཏང་། ཀ་ལར་གཅིག་དང་པོ་ཌའི་བཏང་དེ་ནས་ཀ་ལར་བཏང་། ཨ་ནི་ཞག་ཞག་པོ་གསུམ་ས། དེ་ཡང་ཧའི་ལའིཊ་མེད་ན་ཏིས་ཅོག་ཙོག་འདུག་ཨ་ལེ། ཨ་ནི་ཁོ་གི་ལ་སི་དེ་རྒྱ་མི་དེ་གི་སྙིང་རྗེ་ཧའི་ལའིཊ་བཏང་ན་ཁྱོད་རང་འདི་ལ་ཡིན་མདོག་ཁ་མཐོང་གི་རེད་ས། ཨ་ལེ། ཨ་ནི་བཏང་ཤག་ཤག་རེད་ད། ཨ་ལེ་ཁོ་ངའི་རྩ་ལ་གཅིག་གི་རྒྱབ་ལོགས་དེ་འདྲ། ཨོ་ཝའོ། འདུག་ཤག་འདུག་ཤག་སྙིང་རྗེ་པོ་བཏང་ཤག་ད་ཡིན་ན་ཡ་ཡིན་མདོག་ཁ་དང་། ཨ་ནི་ད། Good, good. ད་ཧེ་པི་ཡིན་ན་འགྲིག་གོ་ར་ད། ཁོ་པའི་གཅིག་པུ་ར། I was gonna cut first. Okay. ཨོ། དང་པོ་ཀཊ་གཅིག་པུ། ཡ་ཡ། ད་ཀ་ལར་ད་པུ་ར་བཏང་ཤག་ས་དེ་པུ་དེ་སླེབས་ཚར་ར། རེད་རེད་རེད། ཨ་ནི་ད་ཏིས་ཁེ་ར། གོང་ཡེ་བོར་མར་ལི་བེད་ཁེ་འདུག་ཨ། གོང་བོར་མར་ད་བེད་ཁེ་ཨ་ཆེ། རེད་རེད། ད་ཡ་ཡག་པོ་ཆེ་ས། རེད་རེད་རེད། དེ་ཚོ་པོ་རོ་ཕེ་ཤ་ནལ་རེད་ཤག་ཁེ་བོ་འདུག་དེ་ཚོ། གདོང་པ་ལྟ་ནི་ཀ་ལར་ག་རེ་ག་ལེན་དགོས་མེད་ལྟ་གི་འདུག་རེད་རེད་རེད། ཨོ། Good job. So next time, yeah, སྐྲ་སྤང་ན། Yeah. ཨོ་དེ་ལ་འགྲོ་ན་ཡག་པོ་འདུག་ཁོང་ཚོ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨོ། དཔེ་ཡག་པོ་འདུག་མོལ་འགྲོ་དེ་རོ། One World Mall ལ་ཁ་ལག་ཟ་ས་ད་པུ་ར་འདུག་ང་ཚོ། ཁ་ལག་ཟ་ས་འདུག་ཤོ་པིང་བྱེད་ས་འདུག་རེད་རེད་རེད། སྐྲ་སྤང་ས་འདུག་པུ་ར་འདུག་ད། ཡིན་ན་ང་ཚོ་འདི་རྙེད་ནས་ད་རེས་ཡག་པོ་བྱུང་སོང་། ག་རེ་ཟེར་ན་བོད་པ་ཚང་མ་ཀློ་སི་རེད་འདུག་ཨ། ཨོ་ལགས་ཡོད། ཨོ་ཚེ་བ་ཤེར་སྒོ་ཕྱེ་གི་ཡོད་ལ་ས། ལགས་ཡོད། ཡག་པོ་སྤར་སོང་ད། ད་རེད་དཔེ་དགའ་སོང་ནི། Good, good. ད་ཧེ་པི་བྱུང་ན་འགྲིག་གོ། ད་ང་ཚོ་པང་གདན་བྱུང་སོང་། བྱང་ཆུབ་བྱུང་སོང་། ད་ལས་མོ་རང་ཡི་དེ་བྱུང་སོང་། དངོས་གནས་གསུམ་ལ་ས། མོ་རང་ལས་ཡིན་མདོག་བྱུང་སོང་ཡ། བེམ་པོ་ཡག་པོ་ཐུབ་ད། ལོ་དཔེ་ཡག་པོ་ཐུབ་སོང་། ད་ཁྱོད་མེག་ཨོ་ཝར་ག་དུས་བྱེད། ནེག་སི་ཊའིམ་ཡིན་ད། ད་ད་གིན་ངས་ལ་བཟོ་ཡ་འདྲ་བོ་བྱེད་ཡིན་རོ། ཨ་ནི་ཕ་གི་ལ་ས་ལོན་དེ་སླེབས་དུས་ཙམ་པ་ལ་ཡང་ཁ་སང་སྔས་མ་ནས་ད་ཀ་ལོར་སྐྲ་ས་ཡ་ལོ་གཅིག་ས་འོ་བསམ་སོང་། ད་ས་མ་རེད་ན་ད་ང་བཟོས་ས་རོ། ཨ་ནི་ད་ལྟ་དགུན་ཁ་ཡིན་དུས་ཙམ་པ་ལ་ཡང་དེ་བཟོ་ཡ་ཕ་ངན་འདྲ་བོ་བྱེད་ཟེར་ཡུན་རིང་པོ་ས་རོ། ཏིས་ཅིག་བདམས་མི་འདྲ་འདྲ་བོ་བྱེད་དགོས་བསམ་སོང་རོ་ཡ། ཨ་ནི་འོ་འདི་བྱས་ནས་ད་རེས་ང་རང་ མེག་ཨོ་ཝར་བྱུང་མ་སོང་ཞུ་ཡ་ཡིན། ཞུ་ཡིན་དུ་དུར་དུ་མེག་ཨོ་ཝར་བྱུང་མ་སོང་། སོ་རི། ད་ཕ་གོ་སམ་ཟེར་ཕ་ཡ་བྱུང་མ་སོང་། ད་ཀ་ལར་ད་མ་རེད་དེ་རོ་ཡིན་ནས། Next time. ཨོ་ད་maybe next time, yeah. མ་རེད་ཕང་ཟེར་ཡུན་རིང་པོ་བསགས་རོ། ནམ་རྒྱུན་བསགས་གོ་མ་རོ་ད་རིང་པོ། ཕ་ཡ་ལ་ཡང་ཏེ་ཅིག་ཡོད་ཨེ་ཡུན་རིང་པོ་འགོར་གི་རོ་ཡང་སྐད་ལ། ཅི་སེ་ཡ་ནེ་ཅུ་རལ་སྐྲ་དཔེ་ཡག་པོ་ཡོད་ད་ཡ། ཡ་སྐྲ་ཚི་ན་གི་ཨིན་མ་རེད། ག་ལ་ན་ཅི་ག་ཅི་ན་ཅི་སེ་གི་ཊེན་ཤན་ལིང་གི་ཁྲང་པ་ར་ཊེན་ཤན་དེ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 ་བ་ལ། सब को देता है। सब को देता है। वो अपना क्यों एक भी नहीं लेता है? पूरा तुम पूरा आपको देता है। सब मेरे को देता है। लेकिन इसीलिए मैंने आज ग्रे खत्म देता। इसीलिए मैंने आज grey colour hide कर दिया। कर दे। ये मेरे को बहुत टेंशन देता है, लेकिन आज मैंने सब अभी ग्रे हेयर खत्म हो गया। अब मेरे को टेंशन मत देना वही। हाँ, वो सा। वो टेंशन दे दी रहा। अच्छा, अच्छा, अच्छा जी, अच्छा, अच्छा, मैंने ལོ་10་འགྲོ་རེད་ལ། བོད་པ་ཡིན་དུ་མ་ལ། ད་དེ་རིང་ཉིན་མོ་ཡག་པོ་བྱུང་སོང་། ད་ཉི་མ་ཉིན་གང་ཕ་ལ་ཤིང་ལ་ཆུ་ཚོད་4་སྐྱེལ་ཡིན་ད། བཞི་ལྔ་ཅིག་སྐྱེལ་ད། ཡིན་ནའི་ཡག་ག་ཅིག་ལ་ང་ཚོ་ད་རེས་ཁ་སང་ཉི་མ་བདེ་སྐྱོང་ང་ཚོ་གསུམ་འགྲོ་དུས་ཙམ་པ་ཅེས་རྙེད་མ་སོང་ཨ། ད་རེས་མོལ་དེ་ཝན་ཝོལ་མོལ་ལབ་ཡ་དེ། ད་རེས་ངས་མཉམ་དུ་བ་ལ་ཟ་ས་དང་པུ་ར་ཐུག་པ་དེ་ཚོ་ཞིམ་པོ། ཐུག་པ་དེ་དངོས་གནས་ཁོ་ར་དཔེ་ཞིམ་པོ་འདུག་རོ། བྱུང་སོང་། བོད་པའི་གི་ཐུག་པ་བྲོ་བ། རྒྱ་གར་དེ་ཝེ་ཏི་ནམ་མིས་གི་བྲོ་བ་དེ་རེད་མི་འདུག་སི་པེ་ཤ་ལི་སི་པན་ཡ་ཡུ་ཞིམ་པོ་འདུག་འོ་དེ་ཡང་ད་ཡང་ནིའུ་ཡོག་བཞུགས་མཁན་ད་པུ་ར་མགོ་ཚོས་ཀྱི་ཡོད་ཀྱི་རེད། དེ་ཚོ་རོ། ད་ང་ཚོ་འདྲ་བོ་ཕྱི་ལོགས་ནས་སླེབས་རྒྱུ་ཡིན་ན་ཡང་མཚམས་མཚམས་ཧ་མཚམས་མཚམས་ཧ་གོ་མཚམས་མཚམས་ཧ་གོ་མི་འདུག་ཨ་ནི་འདུག་སེ་འདྲའི་ཕ་ལ་ཤིང་ལ་ད་བོད་པ་མང་པོ་འཆམ་འཆམ་འགྲོ་གི་ཡོད་ཀྱི་རེད། འགྲོ་བའི་ཞོར་དེ་ལ་ནི་འོ་དེ་ཟ་ཁང་དེ་མོལ་གྱི་བ་དེ་ལ་འདུག་ཞུ་ཡ་ཡིན། ཡིན་ནའི་ང་ཚོ་སྤྱི་བཏང་ནས་ད་ཟ་ཁང་ལེམ་ད་འདུག་འཚང་ཁ་དཔེ་འདུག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 ་ཟ་ཁང་དཔེ་མང་འདུག་ཡིན་ནའི་ང་ ཡིན་ནའི་ངས་པར་རྒྱག་ཡོད་མིང་དེ། འོ་དེ་ཐུག་པ་དཔེ་ཞིམ་པོ་འདུག་ཡང་རྣམ་པ་ཚོ་འོ་དེ་ཊ་རའི་བྱེད་ན། ང་ཚོ་དེ་བི་ཌིའོ་ནང་ལ་ཡོད་རེད། ཟ་ཁང་དེ་མིང་དུ་ད་ལྟ་མང་པོ་ཡོད་རེད་པ། ཡ་ད་ད་རེས་ཉིན་དུ་ཕལ་ཆེར་ད་ག་རང་འགྲོ་ཞིག་རེད་ར། ཉི་མ་ཉིན་གང་འགྲོ་ཞིག་ཡ་མ་འཁྱམ་ཆེན་ད་ད་ལྟ་རང་དེ་ཧོ་ཊེལ་ནང་སླེབས་ཡིན། ཨ་ནི་ད་that's it. ད་ལྟ་དེ་སྤུན་ཀྱག་ཅིག་ནང་བྱང་ཆུབ་སྤུན་ཀྱག་ནང་ལ་ཞལ་ལག་སྐད་བཏང་སོང་ཌི་ནར། འོ་དེ་འགྲོ་ཡ་ཡིན་ལས་བྱ་ཚོང་ལ། རེད་རེད། རེད། ཨ་ནི་ཚང་མ་ལ་ཨ་ནི་ མོག་མོག་ཚ་བོ་ཚ་བོ་ཞིག་ཟ། མོག་མོག་ཚ་བོ་ཚ་བོ། ཞིམ་པོ་ཞིམ་པོ་བཀྱག་པ་འོ་ས་འོ་ས་འགྲོ་ཡ་ཡིན་ང་ཚོ། ཨོ་ཀེ། ཨ་ནི་གུཌ་བའི། གཟིམ་འཇག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སེ་བའི། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ།